འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་ཁ་སང་ཡན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེའི་རྣམ་ཐར་མ་རིམ་པས་རིམ་པས་ཀྱི་ཅིག་ལོ་ཚིགས་དང་སྦྲགས་ནས་ད་གང་ཤེས་པ་ཅིག་དཔེ་ཀློག་བྱས་པའི་གི་ད་འབྲས་བུ་ཟེར་ན་རེད། འོ་ད་དེ་འདྲས་ཀྱི་གནད་བསྡུས་གནད་བསྡུས་ཅིག་ཞུས་པ་རེད། ད་དེའི་ནང་ལོགས་ལ་ཆ་ཚང་བ་དང་ཞིབ་ཆ་ཅན་དང་གནད་ལ་འཁེལ་བ་ད་བྱུང་ཡོད་མ་རེད་དེ། ད་རང་གིས་གང་ཤེས་བཞག་པ་དེ་དེ་ཅིག་ཞུས་བཞག་པ་ཅིག་འདྲས་ཅིག་རེད། ད་དེ་ནས་དེ་རིང་རྗེ་བཙུན་རིན་པོ་ཆེ་གི་སྐུ་ཚེའི་རྣམ་ཐར་དང་འབྲེལ་བའི་ཟེར་ན་རེད། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དང་འབྲེལ་བའི་གི་རྣམ་ཐར་གྱི་ཁྱད་ཆོས་ད་དེ་འདྲའི་ཅིག་རྣམ་ཐར་གྱི་ཁྱད་ཆོས་དང་འབྲེལ་བའི་སྐོར་ཁ་ཤས་ཅིག་ད་ཁ་སང་གོང་དུ་ཞུས་པའི་རྣམ་ཐར་དེ་མ་གསལ་བཤད་འདྲ་བོ། འོ་དེའི་ཁྱད་ཆོས་འདྲ་བོ་མངོན་པར་ཐོབ་པ། འོ་དེ་འདྲའི་ཅིག་གི་ཆེད་དུ་འགའ་ཤས་ཅིག་ཞུ་ཡར་མ་འབད་བརྩོན་ཞུ་གི་ཡིན། ད་དེ་དང་པོ་དེ་རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལ་གཤིས་རྒྱུད་གཙང་མའི་གི་རྣམ་ཐར་ཟེར་དེ་མ་ཞུ་ཡར་འབད་བརྩོན་ཞུ་གི་ཡོད། ད་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་ད་ལོ་རྒྱུས་སྨྲ་བའི་གི་དབང་ཕྱུག་དེ་ནི་བཀའ་བརྒྱུད་པའི་མཁས་པའི་ཆེན་པོ། འོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེ་ནི་ད་གཤིས་རྒྱུད་གཙང་བ། འོ་ད་ཤེས་པའི་རྒྱུད་གཙང་བ་ཅིག་གལ་ཆེ། དེ་ནི་ད་མི་ལ་རས་པ་དང་རྗེ་བཙུན་གྲགས་པ་རྒྱལ་མཚན་གཉིས་ཀྱི་གཤེགས་ཤུལ་དེ་གཙང་ཤོས་རེད། དེ་ལས་ཀྱང་གྲགས་པ་རྒྱལ་མཚན་གཙང་། ཁོང་གི་གཤེགས་ཤུལ་ལ་དེ་ནི་ན་བཟའ་སོབ་བོར་ཅིག་ལས་མ་བྱུང་བ་རེད། ང་ཚོས་ཀྱང་དེའི་རྗེས་སུ་བསླབ་སྦྱང་བྱ་དགོས་རེད། དེ་འདྲས་གསུངས་ཡོད་རེད་ཟེར་དེ་འདྲས་ཅིག་ཡོང་གི་འདུག་ད་དེ་གྲགས་པ་རྒྱལ་མཚན་དེ་ངས་ཡག་པོ་ཅིག་ཧ་གོ་མ་སོང་། དེ་གྲགས་པ་རྒྱལ་མཚན་གྱི་མཚན་ཅན་མང་པོ་ཅིག་བྱུང་རེད་བ། ས་ཆེན་གྲགས་པ་རྒྱལ་མཚན་འདྲ་བོ་ཡིན་ན་ནི་ས་སྐྱ་གོང་མ་ནང་བའི་ཡ་གྱལ་དུ་གྱུར་པ། ཁོང་ས་སྐྱའི་གདུང་གི་གནས་གཞི་དང་འཁོར་སློབ་དེ་འདྲའི་རྒྱ་སྐྱེད་ཅན་ཅིག་རེད། དེ་རང་ད་དེ་རང་དེ་ཨ་ཡིན་ན་བསམ་བསམ་ཅིག་རེད། ད་དེ་མིན་གྱི་གྲགས་པ་རྒྱལ་མཚན་ག་འདྲས་ཅིག་ཡོད་ན། དེ་ཡང་ཅིག་ངོས་བཟུང་ཐུབ་པ་དེ་གལ་ཆེན་པོ་རེད་འདུག་དེ་ཡང་མངའ་རིས་ཀྱི་ལོ་ཆུང་དྲང་ཕྱིར་ཤེས་རབ་ཟེར་ཡ་ཅིག་བྱུང་བ་རེད་བ། དེ་ཁོང་ཡང་བདེ་མཆོག་གི་རྣལ་འབྱོར་པ་ཆེན་པོ་ཡིན། དེང་གི་ལ་སྟོད་རྒྱལ་གྱི་ཤེས་རིག་གི་འདབས་རུ་དགོན་པ་ཁང་དམར་ཟེར་ས་དེ་ནང་ལ་དེ་ནས་སྐུ་ལུས་མ་སྤངས་མཁའ་སྤྱོད་གཤེགས་སོང་རེད་ཟེར། ན་བཟའ་དང་དེ་ནས་རྟེན་རྣམས་ཞོག་པ་རེད་ཟེར། དེ་སློབ་མ་དེ་ཚོ་ཧ་ཐུག་བརྒྱབ་སོང་རེད་ཟེར་ཡ་ཅིག་ཡོང་གི་འདུག་བ། དེ་ལ་སོང་པ་ཡིན་ན་བསམ་བསམ་ཅིག་འདུག་ཡིན་ན་ཡིན་མིན་ན་ཡང་དེ་གི་རྣམ་ཐར་ས་སྐྱ་ཨ་མེས་ཞབས་ཀྱི་བདེ་མཆོག་ཆོས་འབྱུང་གི་ནང་ལོགས་ལ་ཨེ་ནས་འཇའ་ལུས་ལ་ཕེབས་སོང་རེད་ཟེར་གོ་རེད། ལ་ལས་ཀྱི་ཉེ་གནས་ཀྱི་དཔེ་སྐུ་གདུང་ཤུལ་མེད་འདྲ་བ་ཞིག་བཀྲོངས་རེད་པ། སྐུ་གདུང་ཤུལ་མེད་བཟོས་བཞག་རེད། ད་བླ་མ་ཕེབས་སོང་རེད་ཟེར་དེ་འདྲས་ཟེར་སྲོལ་ཡོད་རེད་ཟེར་ཅིག་གསུངས་བཞག་འདུག་ཐེ་ཚོམ་བཀོད་བཞག་ཡོད་རེད། ད་གང་ལྟར་ཀྱང་དེ་ནི་རྗེ་བཙུན་རིན་པོ་ཆེ་དེ་གང་ན་ཕེབས་ཀྱང་གང་ན་བཞུགས་ཀྱང་དཔེ་རྗེས་ཤུལ་གཙང་མ་གཙང་རྐྱང་ཅིག་ད་དེ་འདྲས་ཀྱི་རྣམ་ཐར་ཅིག་ཆགས་བསྡད་ཡོད་རེད། དེ་རྣམ་ཐར་གྱི་རྩ་ཐོང་འདྲ་བོ་དེ་ཁོ་རང་རྗེ་བཙུན་རིན་པོ་ཆེ་བྲག་དཀར་པོ་ཏོ་ལ་བཞུགས་པའི་སྐབས་སུ། ད་བྲག་དཀར་རྟ་སོ་རེད་བ། བྲག་དཀར་རྟ་སོ་གི་གོང་དེ་ལ་བྲག་དཀར་པོ་ཏོ་ཞུ་རེད་བ། ཡོག་དེ་ལ་བྲག་དཀར་རྟ་སོ་ནོ། དེ་པོ་ཏོར་བཞུགས་པའི་སྐབས་ཀྱི་རྣམ་དེ་བསམ་པ་རྫོགས་པའི་མགུར་ཅིག་ཡོད་རེད་བ། ང་སྐྱིད་པ་གཉེན་གྱིས་མ་ཚོར་ཞིང་། སྡུག་པ་དགྲ་ཡིས་མ་ཚོར་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། སྒེག་པ་གྲོགས་ཀྱིས་མ་ཚོར་ཞིང་། ན་བ་ཟུག་རྔུས་མ་ཚོར་ན། རི་ཁྲོད་འདི་རུ་ཤི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། འཆི་བ་མེ་ཡིས་མ་ཚོར་ཞིང་། རོ་རུལ་ཞ་ཡིས་མ་མཐོང་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། ཤ་རུས་སྦྲང་མས་འཇིབ་པ་དང་། རྩྭ་ཆུན་འབུ་ཡིས་ཟ་བར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། སྒོ་ན་མེ་ལྕེ་མེད་པ་དང་། ནང་ན་ཁྲག་ཤེད་མེད་པ་རུ། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། རོ་ལ་ཁུར་མེད་མེད་པ་དང་། ཤི་ན་ངུ་རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། གར་སོང་འབྲལ་མེད་མེད་པ་དང་། འདིར་སོང་གཏད་སོ་མེད་པར། རི་ཁྲོད་འདི་རུ་འཆི་ནུས་ན། རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་མེད་ལུང་པ་དྲག་པོ་ལ། སྤྲང་པོ་ཤི་བའི་སྨོན་ལམ་དུ། འགྲོ་བའི་དོན་དུ་ཐེབས་པར་ཤོག་ཐེབས་ནས་བསམ་པ་རྫོགས་པ་ཡིན། གསུངས་ནས་འོ་འཇམ་དཔལ་དང་མགོན་ཁྱི་དང་མཛེས་སེ་ལ་གསུངས་པ་རེད་ཟེར་ཡོད་པ། ད་དེ་དངོས་གནས་ཀྱི་སྐུ་ཚེའི་ནང་ལོགས་ལ་ལག་ལེན་དོན་འཁྱོལ་མཛད་སོང་བ། ད་དེ་འདྲས་ཅིག་རེད། དེ་དུས་ཁོང་གི་རྗེས་ཤུལ་གཙང་མ་གཙང་རྐྱང་ཅིག་ཆགས་བསྡད་ཡོད་རེད། ད་ཁོང་སྐུ་ཚེ་ཧྲིལ་པོ་དབེན་པའི་གནས་ནས་རི་ནས་རི་ལ་འཕོས་སོང་བ་རྐྱང་རེད་བ། རིའི་བུ་བྱེད་ཟེར་རྣམ་ཐར་དུ་རིའི་བུ་བྱེད་དེ་འདྲས་ཀྱི་རྣམ་ཐར་དྲི་མ་མེད་པ་བསྐྱངས་སོང་བ། དེ་ནས་དེ་ཡང་གནས་གཞི་གཅིག་ལ་བདག་བཟུང་མ་བྱས་པ། གཞི་གཅིག་ལ་མ་ཞུགས་པ། ད་དེ་ལུང་པ་དེ་ན་དཔེར་ན་ལུང་པ་དེ་གི་མི་གི་དད་པ་འདྲ་ཏོག་ཙམ་བྱས་ཡོང་དུས་ཡང་ཁོང་གི་ད་ཡང་ལུང་པ་གཞན་གཅིག་ལ་ཕེབས་འགྲོ། དེ་ནས་ས་ཆ་འདྲ་བ་ཡིན་ན་ཅིག་ཕུག་པ་དང་དེ་འདྲས་ག་བ་ཡིན་ན་དེ་འདྲས་བཞུགས་རེད་མ་གཏོགས། ས་སྐྱིད་ལོ་ལམ་བདེ་ལོ་འགྲོ་བདེ་ལོ་ཡུལ་ལྗོངས་སྐྱིད་ལོ་དང་དེ་འདྲས་ཁྱོན་ནས་མེད་པ། ག་བ་ཡིན་ན་བྱུང་ན་དེ་ནང་ལ་སྒོམ་བསྡད་པ། འོ་དེ་ནས་གངས་རིའི་ཁྲོད་འདི་ལ་སྒོམ་ཆེན་གྱི་ད་རི་ཁྲོད་ངེས་པ་མེད་པ་ལ་བཞུགས་པའི་གི་ད་ལམ་སྲོལ་ཡང་དག་པ་ཟེར་ན་རེད། སྔ་ན་མེད་པ་ཅིག་ད་ཁོང་སྲོལ་གཏོད་འདྲ་བོ་གནང་ཡོད་རེད། དེ་ཡིན་དུས་འགྲོ་མགོན་བཀའ་བརྒྱུད་རིན་པོ་ཆེ་ཆེ་བ་བརྗོད་ད་བཀའ་བརྒྱུད་ཀྱི་ཆེ་བ་བརྗོད་པའི་སྐབས་ལ་དེ་ད་དེ་འདྲས་ཡོང་རེད་བ། རྒྱུད་བརྟག་གཉིས་ལས་ནས་ལུང་དྲངས་ཡོང་ནས། ཆུ་བོའི་རྒྱུན་ནི་རབ་འབབ་དང་། མ་རྨོས་རྩྭ་བོ་རབ་འབྱིན་ལྟར། རྟག་ཏུ་དེ་ཉིད་རྣལ་འབྱོར་པ། ཉིན་དང་མཚན་དུ་མཉམ་པར་བཞག་གསུངས་པ་ནང་བཞིན་གྱི་དེ་ནས་ཆུ་བོའི་རྒྱུན་གྱི་རྣལ་འབྱོར། འོ་དེ་འདྲས་ལ་ཡང་ཉམས་ལེན་བྱས་ནས་རྩེ་གཅིག་ཏུ་ཉམས་ལེན་བྱས་པའི་སྐྱེས་བུ་དམ་པ་དེ་ཚོ་དེ་ནས་བཅོས་མའི་འཆིང་བ་ཐམས་ཅད་རྡོག་རྫིས་སུ་མཛད། སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་པའི་ཟབ་མོ་དེ་ཚོ་མཛུབ་ཚུགས་སུ་བསྟན་བཞག་དུས། སྐད་ཅིག་གཅིག་ལ་སངས་རྒྱས། ཚེ་གཅིག་ལ་སངས་རྒྱས་ལམ་དུ་བསྟན་བཞག་དུས། བཀའ་བརྒྱུད་ཀྱི་སློབ་མ་དེ་ཚོ་ཐམས་ཅད་འཇིག་རྟེན་ཆོས་བརྒྱད་ཀྱི་འདོད་སེམས་དེ་ཚོ་ཕར་ཞིག་ནས། ཆོས་བརྒྱད་ཀྱི་བྱ་བ་ཐམས་ཅད་བློས་བཏང་ནས། རིའི་བུ་བྱས་ཟེར། རིའི་བུ་ནང་བཞིན་རི་ལ་བསྡད་བསྡད་ནས། ན་བུན་གྱི་གོས་གྱོན་ནས། ལྟོ་གོས་དེ་ལ་གྱོང་བསྐུར་ནས། གཏམ་ལ་གཙིགས་བཟུང་མི་བྱེད་ཟེར། གཏམ་སྙན་གྲགས་ལ་དོ་སྣང་ཁྱོན་ནས་མི་བྱེད་པ། ཕྱི་དབེན་པ་ནང་མི་བདེན་གསང་བ་ལུས་ནས། དེ་ཁོ་ན་ཉིད་ལ་དམིགས་པ་གར་གཏད་ལ། དེ་ནས་སྤང་ལ་བེའུ་རི་ནང་བཞིན་སྡོད་ཚུགས་པ། འོ་བླ་མའི་ཞལ་ལ་སྙིང་ལ་ཁུག་ནས། དེ་ནས་སྲིད་པའི་ར་བ་དུམ་བུར་གཏུབ་འགྲོ་བ། བདེ་བ་ཆེན་པོའི་ལམ་གྱི་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་པ་དེ། འོ་དེ་འདྲའི་བཀའ་བརྒྱུད་ཀྱི་ཁྱད་ཆོས་གསུངས་ཀྱང་། ད་བཀའ་བརྒྱུད་ཀྱི་ཆེ་བ་འདྲ་བོ་བརྗོད་དུས་དེ། འོ་དེ་འདྲས་རེད། ད་དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་གྱི་སྡོམ་ཚིག་ཆགས་བསྡད་ཡོད་རེད། ད་དེ་རྗེ་བཙུན་རིན་པོ་ཆེ་འདི་ནང་བཞིན་ལག་ལེན་གནང་སོང་རེད། འོ་དེ་ནས་འཚོ་བ་སྟབས་བདེ་པོ་ཅིག་གི་སྒོ་ནས་དེ་ནས་ཏིང་ངེ་འཛིན་ལ་གཞོལ་སོང་རེད་ཟེར་དེ་འདྲ་ཡོང་གི་འདུག་ད་འདི་འདྲའི་བཀའ་བརྒྱུད་ཀྱི་ཆེ་བ་དེ་བརྗོད་ཡོང་དུས་ཡང་བཀའ་བརྒྱུད་ཁ་ཤས་ཀྱི་ཐུགས་ལ་ཕོག་གི་འགྲོ་གི་འདུག་བ། དེང་སང་དེ་འདྲའི་ག་བ་ཡོད་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ་དང་། དེ་འདྲ་ལབ་ན་སྐུར་འདེབས་ཆགས་འགྲོ་གི་རེད། དེ་འདྲ་གསུང་མཁན་འདུག་ཡིན་ན་ད་ལོ་རྒྱུས་འདི་ནས་ལོ་རྒྱུས་བཤད་དུས་དེ་ནས་ལོ་རྒྱུས་མ་དེ་འདྲ་བཤད་རྒྱུར་མ་གཏོགས། འདི་ངས་འདི་འདྲ་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད། ཡོད་མ་རེད་དེ་གོ་འཛོལ་ཐེབས་འགྲོ་གི་འདུག་ཁ་ཤས་འདི་འདྲས་ལབ་དུས་ཁོ་རང་དེ་འདྲས་བྱེད་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་ཟེར་ནས་ཁོ་རང་མ་བྱས་པ་ཞིག་ང་ལ་ལབ་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲས་རྩ་བ་ནས་མ་རེད་དེ། བཀའ་བརྒྱུད་གོང་མའི་གི་ལས་ལུགས་ལས་སྟངས་དེ་འདྲས་མཛད་ལུགས་མཛད་སྟངས་དེ་འདྲས་རེད་ཤག་ཟེར་མ་ངོ་སྤྲོད་ཞུ་གི་ཡོད་རེད་མ་གཏོགས་ངས་དེ་འདྲས་བྱེད་ཀྱི་ཡོད་ཁྱོད་དེ་འདྲས་བྱ་དགོས་རེད་ཟེར་ཡང་དེ་ཞུ་གི་ཡོད་མ་རེད། དེ་གསན་ཕྱོགས་མ་ལོག་ན་རོགས་ཁ་ཤས་གསན་ཕྱོགས་ལོག་འགྲོ་གི་འདུག་འདི་འདྲའི་རྣམ་ཐར་གླེང་བ་ཙམ་གྱིས་འདི་ནི་ཀུན་སློང་ཞིག་འགྲོ་གི་འདུག་དེ་གོ་ནོར་ཐེབས་སོང་རེད་ཞུ་ཡ་ཡིན། ད་རྣལ་འབྱོར་ཆོས་དབྱིངས་ཀྱིས་འདི་ནི་ག་དར་གྱི་ཞུ་ལན་ནང་ལོགས་གསུངས་བཞག་རེད། སྐད་ཆ་ཕར་རེ་ཙམ་ཉར་བར་བྱས་ན་ཡང་ན་བཅུ་ཡང་ན་ནོར་སྒྲུབ་འདྲ་དེ་འདྲ་བྱས་ན་དྲག་གི་རེད། ནོར་སྒྲུབ་ལས་སླ་བ་ད་དེ་འདྲ་གང་ཡང་མ་བྱས་པར་ཅི་ཤི་མ་ཤི་མེད་པར་སྒོམ་བསྡད་ན་དགའ་གི་རེད་ཟེར་རྗེ་སྒམ་པོ་པ་ལ་ཞུ་དུས་རྗེ་སྒམ་པོ་པ་གིས་འོ་ངའི་བླ་མ་མི་ལ་གི་ཞལ་སྔ་ནས་སྐད་ཆ་མེད་ན་ནི་སྤྲང་པོ་ཆགས་འགྲོ་གི་སྤྲང་ངེ་སློང་བཅུག་ཏུ་དགོས་གི་རེད། ཁ་སྐད་མེད་ན་ནི་ད་གཞན་སྦྱིན་བདག་ཅིག་ལ་རེ་དུ་དགོས་ན་ནི་སྒོམ་རྩ་བ་ནས་ཡོང་གི་མ་རེད། གཞན་ལ་རེ་དུ་དགོས་རེད་བ། དེ་དུས་རང་གི་འཚོ་བ་ཕར་རེ་ཙམ་ཉར་ར་བཞག་ཟེར་ནས་གསུང་གི་འདུག་མདང་ཟེར་འདུམ་ཟེར་བྱེད་འོ་དེ་འདྲས་གསུང་གི་འདུག་ཟེར། རྗེ་བཙུན་ཁོང་རང་སྐུ་ཚེ་གི་མཛད་པ་དེ་ཆགས་པ་རེད་ཟེར་གསུངས་འདུག་ཀརྨའི་མཁན་ཆེན་གྱིས་མཛད་པའི་གི་དེ་ཡོད་རེད། ད་ཁྲོམ་གྱི་ཞལ་བཞེས་ཟེར་ཞིག་དེ་གི་ནང་ལོགས་ལ་དེ་ནི་རྗེ་བཙུན་མི་ལ་རས་པས་འཇིག་རྟེན་གྱི་བྱ་བ་བློས་བཏང་རེད། ཚེ་འདི་ཁེ་ཕན་ཚང་མ་རྫིག་རྫིག་རྔམ་རྔམ་བྱེད་ཡ་དང་འདུ་ལོང་བྱེད་ཡ་དང་རིའི་བུ་བྱས་ནས་ན་བུན་གྱི་གོས་གྱོན། འཚོ་བ་ཟས་དཀའ་ཐུབ་བྱས་ཏེ་རྩེ་གཅིག་ཏུ་བསྒོམས་པས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་བརྙེས་ནས་སྒྲུབ་བརྒྱུད་བསྟན་པའི་རྒྱལ་མཚན་དེ་བཙུགས་པ་རེད་ཟེར། ད་རྒྱལ་པོ་ག་ནས་རྒྱལ་པོ་རེད་ཟེར་ན་ཆོས་བརྒྱད་ལས་རྒྱལ་སོང་བ་རེད་བ། ཨོ་དེ་གི་དཔང་རྟགས་འདྲ་བོ་དེ་བཙུགས་པ་རེད། ཆོས་བརྒྱད་ལས་རྒྱལ་ན་དེ་འདྲས་ཅིག་བྱེད་དགོས་པ་དེ་བྱས་ན་གྲུབ་འབྲས་དེ་འདྲས་ཐོབ་རྒྱུ་ཡོད་པ་དེ་མཚོན་པ་ལ་རྒྱལ་མཚན་ཟེར་གྱི་རེད་བ། དེ་ནས་ཁོང་རང་གི་སློབ་མ་ལ་ཡང་དེ་བཞིན་བསླབ་དགོས་པའི་རང་ཚུགས་འདྲ་བོ་བསྟན་རེད། བསྟན་དུས་རྗེ་བཙུན་རིན་པོ་ཆེ་གི་སྒོམ་པའི་གི་གནས་དེ་ནས་སྤྱོད་ཡུལ། ཨོ་གང་ལས་ཞེན་པ་མེད་པའི་གི་དེ་རྣམ་དག་ཅན་དེ་ལ་ཆགས་ཞེན་ཁྱོན་ནས་མེད་པ། དེ་དུས་ཁོང་གི་ཟས་ངན་ངོན་གྱིས་འདྲེག་པ། གོས་ངན་ངོན་གྱིས་འདྲེག་པ། གནས་མལ་ངན་ངོན་གྱིས་འདྲེག་པ། ཡོ་བྱད་ངན་ངོན་གྱིས་འདྲེག་པ་ཟེར་ཏེ། འདུལ་བ་འཛིན་པའི་གི་ད་འདུལ་འཛིན་ཡང་དག་པ་རབ་བྱུང་ཡང་དག་པའི་གི་ཚད་གཞི་ཅིག་ཡོད་རེད། འཕགས་པའི་རིགས་བཞི། ཨོ་དེ་གི་ཚད་གཞི་དེ་རྗེ་བཙུན་ལ་ཚང་བསྡད་པ། དེ་ནས་དགེ་སྦྱོང་གི་ཆོས་12ཟེར་གྱི་ཡོད་རེད་བ། ཨོ་ད་དེ་གནས་མལ་ཤིང་དྲུང་དང་དུར་ཁྲོད་དང་བླ་ཁ་མེད་པ་ལ་སོགས་པ། དེ་ནས་ཟས་སྟན་གཅིག་པ་དང་དེ་འདྲས་ཀྱི་ཡོད་རེད་བ། ཟས་ཀྱི་ཐོག་ནས་གནས་ཀྱི་ཐོག་ནས་སྤྱོད་ལམ་གྱི་ཐོག་ནས་དགེ་སྦྱོང་ཆོས་12ཟེར་ད་རབ་བྱུང་བྱུང་བ་དགེ་སློང་རྣམ་པའི་གི་ཆོས་མཛད་པ་བསྐྱང་དགོས་ཡ་ཆོས་12ཡོད་རེད། ད་དེ་རྗེ་བཙུན་རིན་པོ་ཆེ་གིས་བསྐྱངས་པར་མ་གཏོགས་དེ་དགེ་སློང་ཡིན་ཟེར་མཁན་དེ་ཚོ་ཡང་དེ་འདྲ་ནང་བཞིན་ཅིག་བསྐྱངས་ཐུབ་མ་རེད་ཟེར་གྱི་འདུག་རྗེ་བཙུན་རིན་པོ་ཆེ་དགེ་སློང་གི་སྡོམ་པ་དམིགས་བསལ་ཞུས་ཡོད་མ་རེད། མཛད་པ་དེ་འདི་འདྲའི་བསྐྱངས་བསྡད་རེད། ཨོ་དེ་ཡོང་གི་འདུག་ཁོང་གིས་སངས་རྒྱས་རབས་བདུན་གྱི་གསོ་སྦྱོང་གི་ནང་ལོགས་ལ་ཇི་ལྟར་བུང་བ་མེ་ཏོག་ལས། ཁ་དོག་དྲི་ལ་མི་གནས་པར། ཁུ་བ་ཞིམ་ནས་འཕུར་བ་དང་། དེ་བཞིན་གྲུབ་པ་གྲོང་དུ་རྒྱུ། གསུངས་པ་ནང་བཞིན་རྗེ་བཙུན་ཆགས་པ་ཁྱོན་ནས་མེད་རེད། ད་དེ་ངའི་སྦྱིན་བདག་ཡིན། ལུང་པ་འདི་ངའི་སྦྱིན་བདག་ཡིན། ཁོ་ངའི་སྦྱིན་བདག་ཡིན། དེ་འདི་ངའི་སྦྱིན་བདག་རེད་ཟེར་ངོས་བཟུང་དང་ཁས་ལེན་ཁྱོན་ནས་མེད་པའི་ཁ་ཐུག་ཁ་ཐུག་ཁ་ཐུག་དེ་ནས་བསོད་སྙོམས་དེ་བཞེས། དེ་ནས་ལུང་པ་གཞན་དག་གཞན་དག་ལ་ཕར་ཕྱིན་འགྲོ། ཨོ་དེ་རེད། རི་ཁྲོད་རྐྱང་རྐྱང་ལ་བཞུགས་བསྡད་དུས་དེ་ནི་རྣམ་ཐར་འདྲ་བོ་བསྐྱངས་བསྡད་དུས་དེ་ནི་རྗེ་སྒམ་པོ་པའི་ཚོགས་ཆོས་ཆེན་མོའི་ནང་ལ་ཡོད་རེད། དེ་ནི་བདེ་བར་གཤེགས་པ་རིན་པོ་ཆེ་རྗེ་སྒམ་པོ་པ་གིས་དེ་ནི་བླ་མ་མི་ལ་རས་པ་ལ་ཞུས་པ་རེད་ཟེར། བླ་མ་གཅིག་འདི་ལྟར་རྟག་ཏུ་རི་ལ་བཞུགས་བསྡད་དེ་ཅི་རེད། སྒོམ་ཆེན་ཆེན་པོ་རེད། རྟོགས་པ་ནི་མངོན་དུ་གྱུར་པ་རེད། གྲོལ་བ་ནི་ཐོབ་ཚར་རེད། སངས་རྒྱས་ཟིན་རེད། ད་རི་ལ་མ་བཞུགས་ན་འགྲིག་གི་རེད། དེ་ཁྱེད་རང་འདི་འདྲ་བཞུགས་དགོས་ཅི་རེད་འདྲ་བོ་ཞུས་ཡོང་དུས་དེ་ནི་རྗེ་བཙུན་མི་ལའི་ཞལ་ནས་ང་དབེན་པ་ལ་བསྡད་པ་དང་ཚོང་འདུས་ལ་བསྡད་པ་ཁྱད་ཡོད་མ་རེད། རང་ངོས་ནས་གཡེང་བ་ཐམས་ཅད་ལས་བྲལ་ཚར་རེད། ད་མཉམ་གཞག་འདྲེས་ཚར་རེད་བ། འཁྲུལ་པ་ཡེ་ཤེས་སུ་ཤར་ཚར་རེད། ཡིན་ན་ད་རེས་ལུས་རྟེན་འདི་ལ་འགྲོ་བ་སེམས་ཅན་ཐམས་ཅད་ཕུགས་སྙིང་གི་ཕུགས་ལ་བཅུག་ན་དེ་ནི་འཁོར་བ་ལས་ད་རེས་ཨེ་ཐོན་ལྟ་བུ་ཡིན། མི་ཕན་འདྲ་བ་ཞིག་གཏོང་དགོས་ཀྱི་འདུག་སེམས་ཅན་གཞན་དག་ལ་ཕན་དུས་གྲོང་ཡུལ་ལ་སྡོད་པ་དེ་སྒོམ་ཆེན་གྱི་སྤྱོད་པ་མིན་གསུངས་པ་རེད། དེ་ནི་འདི་བདེ་བར་གཤེགས་པ་དྭགས་པོ་རིན་པོ་ཆེ་གིས་ཀྱང་དེ་ནང་བཞིན་གྱི་ཉམས་ལེན་མཛད་པ་རེད་ཟེར་བ་དེ་ཚོགས་ཆོས་ནང་ལ་གསུངས་གནང་འདུག་བ། དེ་བླ་མའི་རྣམ་ཐར་སློབ་བུས་བསྐྱངས་པ། ཨོ་དེ་འདྲ་ཡོང་གི་འདུག་དེ་ནི་དེ་གི་གནད་ལ་འབྲེལ་ནས་དེ་ནི་འགྲོ་མགོན་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་ཡང་དེ་གསུངས་པ་རེད། ད་ཅི་ལོ་ཙཱ་བ་ཆེན་པོ་དེ་མར་པ་ལ་དེ་ནི་བུ་སློབ་སློབ་མ་རྔོག་གཞུང་པ་དང་མུས་བཙུན་ལ་སོགས་པ་མང་དུ་པོ་ཡོད་རེད། ནི་རྗེ་བཙུན་ཆེན་པོ་པས་མར་པས་ཅི་གསུངས་ན་བཀའ་བཞིན་བསྒྲུབས་ནས་གསུང་ཚིག་གཅིག་ལ་དཔེ་དེ་བློས་གཏོང་མ་བྱས་པའི་ཚིག་རེ་རེ་ནས་དཔེ་དེ་བླ་མས་དེ་གསུངས་བྱུང་བསམ་པའི་ཐོག་ནས་དེ་ནས་མོས་གུས་བྱས་ནས་ཉམས་ལེན་བྱས་སོང་དུས་སྣང་བ་རང་སེམས་སུ་རྟོགས་སོང་རེད། འཇིག་རྟེན་ཆོས་བརྒྱད་ཀྱི་མགོ་འཁོར་ཡོད་མ་རེད། མཉམ་གཞག་འབའ་ཞིག་གི་ངང་ནས་རང་གཞན་གྱི་དོན་ཐམས་ཅད་གྲུབ་སོང་དུས་དེ་ནས་འགྲན་གྱི་དོ་ཟླ་མེད་པ་ཅིག་མར་པའི་སློབ་མ་ཐམས་ཅད་ནང་ལ་འབུར་ཐོན་ཆགས་སོང་རེད། རྩོད་པ་དང་བྲལ་སོང་རེད། འདི་རེད་མ་རེད་འདྲ་བོ་ལབ་ས་རྐང་གཅིག་མེད་པ་བས་ཐམས་ཅད་ཁས་མ་ལེན་པའི་སྐལ་མེད་འདྲ་བོ་ཆགས་པ་རེད། དེ་ཡིན་དུས་སྒྲུབ་བརྒྱུད་ཀྱི་བསྟན་པ་བཙུགས་པ་རེད། འོ་དེ་མར་པའི་བཤད་སྒྲུབ་གཉིས་ཀྱི་ནང་ལ་སྒྲུབ་བརྒྱུད་འདི་དེ་རྗེ་བཙུན་རིན་པོ་ཆེ་ཆགས་པ་རེད་བ། འོ་དེ་འདྲ་གི་ཁོང་གི་མི་ཚེ་ཁོ་རང་ལག་ལེན་རྐྱང་རྐྱང་ལ་ཕར་བཤད་བཤད་བྱ་བ་མ་ཡིན་པ་དངོས་སུ་གི་ལག་ལེན་རང་ལ་ཕར་སྐྱེལ་ནས་རི་ཁྲོད་ལ་བཞུགས་བསྡད་དུས་དེ་ལ་སྒྲུབ་བརྒྱུད་ཟེར་གི་རེད་བ། འོ་དེའི་བསྟན་པ་དེ་བཙུགས་པ་རེད་ཟེར་དེ་ཡོང་འདུག་གཙོ་བོ་སངས་རྒྱས་འབྲི་གུང་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་དེ་ག་ནང་བཞིན་དེ་གསུངས་འདུག་སློབ་དཔོན་འོ་བྲམ་ཟེ་ཆེན་པོ་ས་ར་ཧས་སྤྱོད་ཆེན་བརྒྱད་ཀྱི་དོན་གྱི་གནས་ལ་བུང་བ་མེ་ཏོག་སྣ་ཚོགས་ཀྱི་ཁ་ལ་བབས་ཀྱང་དེའི་བཅུད་དེ་འཇིབས་ནས་ཡུལ་ལ་ཞེན་པ་མེད་པར་འགྲོ་བ་དང་གནས་གཅིག་ལ་ཞེན་པ་སྤངས་ནས་ཡང་གཅིག་ཏུ་སོང་བས་སོ་མ་རེར་བྱས་ན་དེ་ནི་བོགས་འབྱུང་ཆེ་གི་ཡོད་རེད། འོ་རྗེ་བཙུན་མི་ལས་དེ་ཉམས་ལེན་གནང་བ་རེད་ཟེར་འདྲ་མ་གནང་བ་མ་ཚད་པའི་རྗེ་བཙུན་མི་ལས་རྗེ་སྒམ་པོ་པ་ལ་ད་གནས་གཅིག་ཏུ་ཐེར་ཟུག་སུ་མ་འདུག་འོ་དེ་འདྲ་གི་གདམས་བཞག་རེད་ཟེར། དེ་འདྲ་ཡོང་འདུག་ག་དེ་གསུང་ཚང་མའི་ནང་ལོགས་ལ་རྗེ་བཙུན་གྱི་གསུང་དེ་གཞིར་བཞག་གི་ཉམས་ལེན་གནང་དེ་རེད། དེ་འདྲ་འདི་ཚོ་ཁོང་གི་རྣམ་ཐར་གྱི་གནད་ཟབ་མོ་ཅིག་ཡིན་པ་འོ་ད་དེ་མཚོན་གྱི་ཡོད་རེད་ཟེར། དེ་སྐུ་གི་རྣམ་ཐར་འདྲ་བོ་ཆགས་རོགས། དེ་ནས་རྗེ་བཙུན་རིན་པོ་ཆེ་འདི་ཁྱིམ་ནས་ཤི་མེད་པར་རབ་ཏུ་བྱུང་ནས་དགེ་སློང་གི་དེ་འདྲའི་གི་རྣམ་ཐར་འདྲ་བོ་དང་སྡོམ་པ་འདི་འདྲ་ཞུས་ཡོད་མ་རེད་དེ། ཡིན་ན་ཁོང་གིས་ད་ཐུབ་བསྟན་ཡོངས་སུ་གི་སྨོན་པའི་གི་ནང་གི་སྨོན་པ་འབྲས་བུ་གི་ཐེག་པ་འདི་རྡོ་རྗེ་ཐེག་པ་རེད་བ། སྐལ་ལྡན་མྱུར་དུ་འགྲུབ་པའི་གསང་སྔགས་སྤྱི་དང་གསང་ཆེན་རྡོ་རྗེ་ཐེག་པ་འདི་ནང་གསེས་ཀྱི་དེ་ནས་རྣལ་འབྱོར་མ་རྒྱུད་ཀྱི་བསྟན་པའི་བདག་པོར་གྱུར་ནས་དེ་སྔགས་ཀྱི་ལམ་ནས་ཞུགས་ནས་ཐབས་བདེ་བ་ཆེན་པོ་གི་ལམ་བཟང་དངོས་སུ་གི་གཤེགས་པའི་ད་གྲུབ་ཐོབ་ཆེན་པོ་དེ་འདྲ་ཅིག་ཆགས་སོང་རེད། དེ་ཡིན་དུས་ཁོང་གིས་ད་དེ་ལག་ལེན་འདྲ་བོ་དེ་ད་རྣལ་འབྱོར་མ་རྒྱུད་ཀྱི་དགོངས་པ་ནང་བཞིན་རྩ་ཐིག་རླུང་གསུམ་གྱི་ཉམས་ལེན་ལ་བརྟེན་ནས་དེ་ནི་ཕྱག་རྒྱ་རྣམ་བཞི་གི་ལྟ་གྲུབ་ཟེར་དགོས་རེད། ལག་ལེན་བཀལ་ནས་ འོ་ད་ལས་རྒྱ་ལ་བརྟེན་ནས་འོ་དེའི་ཐབས་ལམ་ཟབ་མོའི་སྒོ་ནས་རྟོགས་པ་གོང་ནས་གོང་དུ་འཕེལ་བར་བྱེད་པ། རྩལ་རྫོགས་པར་བྱེད་པ། འོ་དེ་གི་ཐབས་ལ་དེ་ནི་མི་དང་མི་མ་ཡིན་གྱི་དེ་འདྲའི་རིམ་ལྔ་མང་པོ་བསྟེན་ནས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ད་དེ་འདྲའི་ཉམས་ལེན་གནང་མཁན་གྱི་འོ་དེ་འདྲའི་གསང་སྔགས་ད་མངོན་སུམ་ལམ་བྱེད་ཟེར་བ་རེད། དེ་འདྲའི་ཆགས་སོང་རེད། དེ་ཡིན་ན་ཡང་ད་དེ་ཁོང་གི་ཉམས་ལེན་གནང་སྟངས་དེ་ཁྱད་པར་འཕགས་པ་ཆགས་སོང་། དེ་འདི་བོད་དེ་སྐབས་དེ་དང་དེའི་རྗེས་ཀྱི་བོད་ཀྱི་སྔགས་པ་ཡིན་ཟེར་མཁན་དེ་ཚོ་མེ་མུག་དེ་འདྲའི་རིག་མ་བྱས་དེ་གི་གདུང་རྒྱུད་དང་བཅས་པ་རིམ་པས་འཁོར་དང་བཅས་པ་དེ་འདྲའི་ཆགས་སོང་རེད། དེ་ནས་ཁོང་གི་བླ་མར་གྱུར་པ་དེ་ནི་རྩ་བའི་བླ་མ་རྗེ་མར་པ་ལོ་ཙཱ་ཡིན་ན་རེད། བླ་མ་དངོས་བྱུང་བ་རེད། ཁོང་རྣམ་པ་ཡིན་ན་ཡང་འོ་དེ་ནས་རིག་མ་དང་བཅས་པ་འཁོར་དང་བཅས་པ་གདུང་རྒྱུད་དང་བཅས་པ་དེ་འདྲའི་རེད་བ། དེ་ནས་རྗེ་མར་པའི་གི་བླ་མ་འབྲོག་མི་ལོ་ཙཱ་བ་ཡབ་སྲས་དེ་མིན་གྱི་སྔ་འགྱུར་བ་སྐབས་དེ་དུས་ད་ལྟ་མཛད་འཕྲིན་རྒྱས་བཞིན་པའི་སོ་སོར་གནུབས་གསུམ་གྱི་དེ་ཚོ་ཚང་མ་ཡང་དེ་འདྲའི་རེད། རེད་དེ་རྗེ་བཙུན་རིན་པོ་ཆེ་གི་དེ་འདྲའི་རིག་མ་བསྟེན་པའི་རྣམ་ཐར་ཡོད་པ་ཡིན་ན་ཡང་དེ་རྩ་ཐིག་རླུང་གསུམ་ལ་དཔེ་ལས་སུ་རུང་བ་མ་ཚད་པའི་དཔེ་རང་བྱང་ཆུབ་པའི་བདག་ཉིད་ཅན་དཔེ་ཆགས་སོང་དུས་དེ་ནས་རྗེ་བཙུན་གྱི་ཞལ་ནས་གསུངས་ཤོག་རེད། ངས་འཁོར་བ་ཕུད་བཞག་མེད། ངས་འཁོར་བ་ཕུད་པ་མེད་གསུངས་པ་རེད། དེ་འདྲའི་གི་ཁོང་ལ་བརྒྱུད་པ་འདྲ་བོ་དང་ཅིག་རྗེ་བཙུན་གྱི་གདུང་རྒྱུད་རེད་ཟེར་ཡ་འདྲ་བོ། རྗེ་བཙུན་གྱི་དེ་ཅིག་མི་རྒྱུད་རེད་ཟེར་ཡ་འདྲ་བོ་དེ་འདྲ་རྩ་བ་ནས་ཕུད་བཞག་མེད་གསུངས་པ་རེད། འོ་དེ་རྩ་བ་ནས་གདུང་རྒྱུད་ཟེར་དེ་ཕུད་ཡོད་མ་རེད། དེ་ཕུད་མེད་དུས་དེ་ནི་ཤེས་བྱེད་གཙང་མའི་གི་རྣམ་ཐར་དངོས་སུ་ཆགས་རེད། ད་གལ་ཏེ་རྗེ་བཙུན་གྱི་དེ་འདྲའི་གདུང་རྒྱུད་ཅིག་ཕུད་བཞག་པ་ཡིན་ན་དེ་ནི་སྔགས་པ་གཞན་གྱི་གདུང་རྒྱུད་དེ་འདྲ་བ་དེ་གདུང་རབས་ཀྱི་ནང་ལོགས་བཟང་པོ་ངན་པ་འདྲ་མི་འདྲ་མཐོང་ནས་དེ་ནས་ལོ་རྒྱུས་ཐོག་ལ་གདུང་རིགས་དེ་གདུང་རྒྱུད་དེ་འདྲའི་གི་ནང་ལོགས་ལ་རྩོད་པ་དང་རྙོག་དྲ་དང་དེ་ནས་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་རང་ཅིག་ད་ཡོང་སྲིད་བསྡད་པ་ཡོང་ངེས་པ་ཅིག་རེད་བ། ད་དེ་འདྲའི་རྩ་བ་ནས་མ་བྱུང་བའི་འདི་རྣམ་ཐར་གཙང་མ་ད་ནང་བཞིན་བའི་དེ་ནི་རྗེ་བཙུན་རིན་པོ་ཆེ་གི་སློབ་མ་དེ་ཚོ་རྣལ་འབྱོར་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་གི་ཐབས་ལམ་ཉམས་ལེན་བྱེད་མཁན་རས་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནི་རས་མ་གྲུབ་ཐོབ་མ་ཆེན་པོ་དེ་ཚོ་ཐམས་ཅད་ད་རྡོ་རྗེ་ཐེག་པའི་ལམ་ནས་ཞུགས་པའི་རྣལ་འབྱོར་པ་ཟེར་ན་རེད། རྣལ་འབྱོར་མ་ཟེར་ན་རེད། འོ་དེ་སྔགས་རིག་འཛིན་པ་བདེ་མཆོག་གི་རྣལ་འབྱོར་ཆེན་པོ་ཤ་སྟག་རེད་དེ། དེ་ནི་ཐབས་ལམ་གྱི་ཉམས་ལེན་ཤ་སྟག་གནང་བསྡད་རེད་དེ། གཅིག་ལ་ཡང་གདུང་རྒྱུད་འདྲ་བོ་དེ་འདྲས་མ་བྱུང་བ་དེ། བླ་སློབ་ཚང་མ་གི་རྣམ་ཐར་གཙང་མ་གཙང་རྐྱང་ད་དེ་འདྲས་རེད་ཅེས་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་རེད། དེ་ཡིན་དུས་དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་དུས་རྗེ་བཙུན་རིན་པོ་ཆེའི་རྣམ་ཐར་དེ་འདྲ་གསན་པ་རེད་བ། གསན་དུས་དེ་ནས་ཁ་ཆེ་པཎ་ཆེན་གྱིས་དེ་འདྲ་གསུངས་ཡོང་འདུག་བ། ཁོང་གིས་ཨོ་ད་བོད་ཀྱི་བཙུན་པ་རྣམས་ཀྱིས་འདུལ་བ་ནས་བཤད་པའི་རབ་ཏུ་བྱུང་བ་དེ་ཡོང་གི་མི་འདུག་ཁ་འགྲིག་སོ་འགྲིག་འདྲ་བོ་ཅིག་ཡོང་གི་མི་འདུག་རྗེ་བཙུན་མི་ལ་དེ་ལ་རྟགས་དང་ཆོ་ག་བྱས་ན་ད་རབ་ཏུ་བྱུང་བ་མཚན་ཉིད་པ་ཅིག་ཡོང་གི་འདུག་ཟེར་གསུངས་འདུག་བ། དེ་ཁོང་གིས་ད་དེ་འཕགས་རིགས་བཞི་གི་རྣམ་ཐར་དགེ་སྦྱོང་གི་ཆོས་12ལ་སོགས་པ་ད་དེ་ཚོ་ཏག་ཏག་ཕྱག་ལེན་གནང་སོང་རེད་བ། དེ་འདུལ་བ་འཛིན་པ་ཁོང་གིས་ཡིན་ན་བསྔགས་བརྗོད་བྱེད་དགོས་ཡ། ཨོ་དེ་འདྲས་ཀྱི་ཉམས་ལེན་གནང་སོང་རེད། ད་དེ་ཡིན་དུས་ཁོ་ཕྱིས་སུ་ཚང་མ་རྗེ་བཙུན་ལ་དཔེ་འདྲ་བོ་ཅིག་དཔེ་འདྲ་བཞག་ནས་རྗེ་བཙུན་མི་ལ་འདྲ་བོ་ཟེར་ཡ་འདྲ་བོ། རྗེ་བཙུན་མི་ལ་དེ་ཅིག་དེ་འདྲས་དེ་བལྟ་དགོས་པ་དེ་འདྲས་རེད་འགྲོ་གི་འདུག་བ། དེ་ཡིན་དུས་རྙིང་མའི་རིག་འཛིན་འཇིགས་མེད་གླིང་པས་ཀྱིས་དེ་འདྲས་གསུངས་བཞག་རེད། ཞལ་ཐང་སྒོ་གཅིག་པའི་བརྟུལ་ཞུགས་བཟུང་ཟེར། སྟོན་པས་བསྐྱེད་པའི་སྣང་ཁ་དང་སྦྱངས་པའི་ཡོན་ཏན་12ལ་བཀྲ་ཇི་བཞིན་པར་སྤྱོད་པའི་སྐྱེས་བུ་ཆེན་པོ་འདི་དང་། ཀུན་མཁྱེན་རྒོད་ཚང་ན་ཚོད་རང་གྲོལ་གྱི། ཨོ་དེ་ངས་ཤེས་ཀྱི་འདུག་གཞན་དུ་མི་ལ་རས་པ་ལ་སོགས་པ་རྟགས་དང་ཆོ་ག་མ་ཤེས་པ་ཇི་སྙེད་ཅིག་ཡོད་སྲིད་ཀྱི་ཟེར་ནས། དེ་ནས་ཡང་རྗེ་བཙུན་མི་ལ་དེ་དཔེ་བཞག་དགོས་ཡ་ཅིག་གཞན་དག་དེ་ཞེ་པོ་ཅིག་རེད་ཟེར་ལབ། དེ་ནས་དེ་ཨ་ནི་རྗེ་བཙུན་ཡང་དེ་ཚོ་འདྲ་བོ་རེད་འདྲ་བོ་ལབ་ནས་དེ་ནས་ཡང་བཀྱག་དགོས་ཡ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨོ་དེ་རེད། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གིས་དེ་ནས་ཅིག་སློབ་མ་དེ་འདྲས་ཞུས་པ་རེད། ད་གདུང་འབུམ་དང་དེ་འདས་མཆོད་དང་དེ་འདྲས་ག་རེ་ག་རེ་བྱེད་དགོས་ཟེར་དུས་ག་གེ་བྱེད་དགོས་མ་རེད་གསུངས། ཨོ་ད་དེ་འདྲས་རྩ་བ་ནས་དགོས་མ་རེད་གསུངས་རེད་བ། ཅིག་གདན་ས་རེད་ཟེར་ཡ་འདྲ་བོ། གདུང་འབུམ་རེད་ཟེར་ཡ་འདྲ་བོ། དེ་འདྲ་བྱེད་མཁན་དགོས་མ་རེད་གསུངས་རེད། དེ་ནས་རྗེ་སྒམ་པོ་པས་དེ་ག་ནང་བཞིན་གྱི་དེ་ནས་གདན་ས་དང་སྐུ་འབུམ་དང་དེ་འདྲ་མ་བྱེད། རྗེས་མ་ཡག་པོ་ཁྱོན་ནས་ཆགས་ཀྱི་མ་རེད་གསུངས་ཡ་དེ་ཡང་དེ་རྗེ་བཙུན་གྱི་རྣམ་ཐར་ལ་བསླབས་སོང་རེད། དེ་ཡིན་དུས་དོན་གྲུབ་བསྟན་པའི་སྲོལ་འབྱེད་རྒྱལ་བ་རྒོད་ཚང་པའི་རྣམ་ཐར་ནང་ལ་དེ་འདྲ་ཡོད་རེད་བ། ད་ང་ལ་བཞེད་སྒོ་ཚེགས་གསུམ་ལས་མེད་ཟེར། ཁོང་གི་ཞལ་ཆེམས་འདྲ་བོ། ངའི་ཤུལ་དུ་གདན་ས་མ་བྱེད། རྟེན་མ་བཞེངས། སྒོམ་ཆེན་འདུལ་བའི་གསར་ཆགས་མ་བྱེད། ད་དེ་གསུམ་གལ་ཆེ་བ་ཡིན། ད་ཐམས་ཅད་ཀྱིས་དེ་ཡིན་གཅིག་བྱེད་དགོས་རེད། ད་གལ་སྲིད་དེ་གསུམ་མ་མཛད་ན་དེ་ང་ཚོ་བློ་བདེ་བོ་མི་འདུག་ཟེར་ཞུ་དུས་ཁོང་གིས་གནས་རི་ཁྲོད་ཀྱི་དགོན་པ་ལ་ཚེ་བློས་བཏང་ནས་སྒྲུབ་པ་ཉམས་ལེན་བྱེད། བཟང་ངན་འབྲིང་གསུམ་ཐམས་ཅད་ཡར་སྤྱི་བོ་ལ་བཀུར། མོས་གུས་ཀྱི་ཆོས་ཐམས་ཅད་སྤྲོས་བྲལ་ཁོང་དུ་ཆུད་པར་བྱེད། སྟོང་ཉིད་སྙིང་རྗེ་འབྱོངས་པ་དེ་ཚོ་རྣམས་ཀྱིས་དོན་གྱི་གདན་ས་བཟུང་བ་རེད། དོན་གྱི་བརྒྱུད་པ་ཟིན་པ་རེད། དེ་ལྟར་མ་ཡིན་པའི་དེ་འདི་ནང་ལ་ངའི་གདན་ས་ཡིན་ཟེར་ཞིག་ཞེས་དེ་དཔོན་པོ་བྱས། དེ་ནས་འཁོར་འབུམ་ཚོ་གཅིག་བསྐྱངས་བསྡད་ན་ངའི་གདན་ས་དོན་གྱི་བཟུང་དུ་ཡོད་མ་རེད་ད། དེ་ནས་མོས་གུས་སུས་བྱས་པ་དེ་གི་སྣ་འདྲེན་ཐུབ་ཀྱི་རེད། ད་སྒྲུབ་པ་ལ་དེ་ནས་ཤུགས་ཅིག་བརྒྱབ་ཐུབ་ན་དེ་ནས་དེ་ཡན་ལ་མེད་པ་ཅིག་ཆགས་ཀྱི་རེད། དེ་འདུག་སྒྲུབ་པ་བྱེད་དགོས་རེད། ད་སྒྲུབ་པ་བྱེད་མཁན་དེ་ལ་ཁོམ་མཁན་མི་གཅིག་མེད་ན་ཡང་སྙིང་ཐག་པ་ཆོས་བྱེད་མཁན་དེ་ལ་མེད་ན་ཡང་དེ་ནས་དོན་གྱི་བླ་མའི་གདན་ས་དེ་བཟུང་བསྡད་རེད། ད་དེ་སྒྲུབ་པ་ཉམས་ལེན་མ་བྱས་ཚར་དུས་དེར་ཁོམ་མཁན་མང་པོ་ཅིག་བྱུང་ན་ཡང་བླ་མའི་གདན་ས་བཟུང་དུ་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་དེ་ནས་སྒྲུབ་པ་ཉམས་ལེན་བྱེད་མཁན་ཅིག་ཡོད་ན་དེ་ངའི་དགོངས་པ་རྫོགས་འགྲོ་གི་རེད། ད་སྒོམ་སྒྲུབ་བྱེད་ཅིང་གསོལ་བ་བཏབ་དུས་དེ་ནས་རང་སེམས་བླ་མ་སྐུ་གསུམ་དུ་འཆར་བ་དེ་ངའི་རྟེན་ངོ་མ་དེ་ཆགས་བསྡད་ཡོད་རེད། དཀའ་ལས་ཞེས་པའི་རྟེན་ཆགས་སྡང་དང་འབྲེལ་བའི་དེ་ཅི་བྱེད་དགོས་རེད། དེ་ཕན་གྱི་མ་རེད། རྗེས་མ་རྙོག་དྲ་ཆགས་འགྲོ་གི་རེད། དེ་རྟེན་ལ་སོགས་པ་ཡོང་ཡང་ཡོང་གི་མ་རེད། དེ་གཞན་ཡང་བྱེད་དགོས་མ་རེད་གསུངས་ནས། ཨོ་དེ་དེ་ཞལ་བཀོད་གནང་། དེ་ནས་མདོར་ན་ཚེ་འདི་བློས་བཏང་ནས་རི་ཁྲོད་དགོན་པ་ལ་ཆོས་ཚུལ་བཞིན་བྱེད་པ་རྣམས་དེ་ད་ངའི་གདན་ས་བཟུང་བསྡད་རེད། ཁོང་གི་འབྲི་སྟངས་དེ་འོ་རེད། སྐུ་ཚེ་རྣམ་ཐར་སྐྱོང་སྟངས་དེ་རེད་བ། ཁོང་གི་གདན་ཕབ་ས་དེ་རི་ཁྲོད་རེད་བ། དེ་ས་དེ་བཟུང་བསྡད་རེད་བ། བསྟན་བཞེངས་ཞབས་ཏོག་འདི་འགྲོ་བ་རེད། ང་ལ་ཡང་ཆོས་རྗེ་རྒྱ་རས་པས་དེ་འདྲ་གསུངས་སོང་། རྗེ་བཙུན་མི་ལའི་རྣམ་ཐར་སྐྱོང་ལ་ཤུལ་དུ་རྗེས་མེད་པར་གྱིས་ཤིག་གསུངས་བྱུང་། ཨོ་ངས་ཀྱང་མི་ཚེར་དེ་གསུམ་ལ་འདུན་པ་བྱས་པ་ཡིན། ད་དེ་ལྟོས་དང་འགྲོ་ཡང་འགྲོ་གི་རེད། འགྲོ་དགོས་ཀྱང་དགོས་ཀྱི་རེད་ཟེར་དེ་འདྲ་གསུངས་དུས། ད་ཚང་མ་གིས་རྗེ་བཙུན་གྱི་རྣམ་ཐར་ལ་བལྟས་ནས་དེ་ནས་རྣམ་ཐར་གཙང་མ་ལབ་ཡ་ལ་ཨོ་དེ་འབད་བརྩོན་ཨོ་དེ་འདྲ་འདྲ་བོ་གནང་བསྡད་པ་དེ་ལ་ཤུགས་རྐྱེན་འདྲ་བོ་ཞེ་པོ་ཅིག་ཐེབས་བསྡད་པ་དེ་རེད། ད་དེ་ཡིན་དུས་ང་ཚོས་བོད་ཀྱི་གཏམ་དཔེ་ཡོད་རེད། སྒོམ་ཆེན་བཤད་ན་སྐོམ་ལྡན་འདུས་ཟེར་བ་དེ། སྒོམ་ཆེན་བཤད་ཚར་དུས་སྐོམ་ལྡན་འདུས་ཡ་མ་གཏོགས་གཞན་དག་མེད་པ་དེ་ཀོ་སྒོམ་ཆེན་གྱི་ཆོས་དཔེ་གི་མིག་དཔེ་ཟེར་ན་རེད། ཚད་གཞི་ཨོ་དངོས་འདྲ་བོ་དེ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་གསུངས། དེ་འདྲ་སྐྱེས་བུ་ལས་ཅན་དེ་ཚོ་རྣམས་ལ་རྗེ་བཙུན་མི་ལ་ལྟ་ བུ་ཅིག་བྱ་སྙམ་པའི་འདུན་པ་དེ་འདྲ་ཡོད་དེ་གི་ཡིད་སྨོན་འཆོར་ས། འོ་ད་དེ་འདྲའི་འདྲ་བ་ཅིག་དཔེ་ཆགས་ནས་དེ་རྣམ་ཐར་གྱི་ཤུགས་རྐྱེན་ཐེབས་ནས་ད་དེ་འདྲའི་གི་དཔེ་ལམ་སྣ་འདྲེན་ཟེར་འདྲ་བ་དེ་ཤུགས་ཀྱིས་ཡོང་བསྡད་པས། ལྡོང་ལ་ཕྱི་པའི་ནམ་མཁའ་རྒྱལ་མཚན་གྱི་རྣམ་ཐར་གྱི་དྲི་མེད་གསལ་བྱེད་ཀྱི་དེ་ན་ཡོད། དྲི་མེད་ཟླ་ཕྲེང་ནང་ལོགས་ལ་དེ་ཡོད་རེད། འབྲི་གུང་སྤྱན་སྔ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་དྲུང་ནས་བཞུགས་བསྡད་དུས་དེ་ནས་སྤོབས་པ་སྐྱེས་ནས་ཕྱག་གསུམ་འཚལ་ཡིན། ད་བླ་མ་རིན་པོ་ཆེ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ང་མི་ལ་རས་པ་ཙམ་ཅིག་ཤེས་སྙམ་པའི་འདུན་པ་ཡོད་ལགས་ཞུ་དུས། དེ་ནས་སྤྱན་སྔ་རིན་པོ་ཆེ་འོ་དེ་ཙམ་ཡོང་བ་འདུག་འདུག་གསུངས། དེ་འདྲའི་ལུང་བསྟན་མཛད་སོང་། དེ་ནས་སྐུ་ཆོས་ཅིག་དང་ཕྱག་བྲིས་ཅིག་གསེར་ཞོ་ཐོག་ནས་གནང་སོང་། དེ་གཞན་དག་དེ་འདྲ་ཟེར་གྱི་འདུག་མི་ལ་རས་པ་ཙམ་ཅིག་དེ་ག་བ་ཡོང་རྒྱུ་རེད་ཟེར་འདྲ་ཟེར་གྱི་འདུག་ཁོང་གིས་ད་མི་ལ་རས་པ་དེ་མི་གཅིག་ཨེ་རེད། དེ་ཡིན་ན་ངས་ཀྱང་དེ་འདྲ་ཅི་ལ་མ་ཡོང་ཟེར་ནས་ཁ་ཕོ་བཤད་ཡིན་ཟེར། དེ་འདྲ་མི་ཐུག་ཡར་ལྟ་འདྲ་བོ་བྱས་ནས་དེ་འདྲས་ཀྱི་ཤུགས་རྐྱེན་འདྲ་བོ་ཡོང་དེ་ཡ། འོ་ད་དེ་འདྲས་ཀྱི་ཚུལ་ཁུར་དེ་གི་འདུག་དེ་ནས་རྗེ་མར་པ་གི་མགུར་ནང་ལོགས་ལ་བཀའ་དྲིན་ཅན་གོང་མའི་རྣམ་ཐར་དེ་བསམ་ན་གདམས་ངག་དེ་ཉིད་རང་ཞེས་གསུངས་པ་རེད། དེ་ནས་དེ་ཁོ་རྗེ་བཙུན་གྱི་རྣམ་ཐར་ཁོ་རང་རང་གདམས་ངག་ཆགས། ལོགས་སུ་གདམས་ངག་ཟེར་ཡ་དེ་མི་དགོས་པ། ཁོང་གི་སྐུ་ཚེའི་ལས་ལུགས་ལས་དང་དེ་ག་རང་ཁོ་མིག་དཔེ་ཆགས་བསྡད་པ། དེ་ག་རང་ཆོས་ཆགས་བསྡད་པ། དེ་ག་རང་གདམས་ངག་ཆགས་བསྡད་པ། འོ་དེ་འདྲས་རེད། རྒོད་ཚང་པའི་ཆེན་པོ་དེ་འདྲས་གསུངས་ཀྱི། ད་དེང་སང་ཆོས་བཤད་བསྡད་མཁན་ཡོད་རེད། བཤད་དེ་བཤད་བསྡད་ཀྱི་ཡོད་རེད། དེ་བཤད་ཚུལ་ཙམ་དེ་འགྲོ་གི་རེད། བཤད་ཚུལ་དེ་འདྲས་ཡོད་རེད། ད་གཞུང་དེའི་ནང་དེ་འདྲས་བཤད་བཞག་རེད། དེའི་དགོངས་པ་དེ་འདྲས་རེད་ཟེར་བཤད་ཚུལ་ཙམ་འགྲོ་གི་རེད། དེ་ཉམས་ལེན་དེ་བྱེད་མཁན་དེ་ཙམ་ཡོང་གི་ཡོད་མ་རེད། བཤད་བསྡད་དགོས་ཀྱི་མ་གཏོགས། ཁོང་གིས་དེ་འདྲས་བཤད་མེད་ཟེར། ངའི་རྣམ་ཐར་དེ་སྤྱོད་ལམ་ཐམས་ཅད་ཆོས་སུ་བསྟན་བཞག་ཡོད། ཚང་མ་དེ་འདྲས་དེ་ལ་དེ་འདྲས་ལྟ་ཤེས་དགོས་རེད། ལྟ་ཤེས་ནས་ཁྱོད་ཚོ་ལྟ་དགོས་རེད། དེ་ནི་ངའི་རྣམ་ཐར་ཆ་ཚང་པ་དེ་འདྲ་ནང་གི་མ་བྱུང་ན་དེའི་ནང་ལོགས་ལ་ཕྱོགས་རེ་ཙམ་རེ་ཙམ་ལག་ལེན་ཐེབས་པ་བྱས་ན་དགོས་པ་ཆེན་པོ་ཡོད་རེད། དེ་ནི་ཁོང་གི་རྣམ་ཐར་འདི་དུས་དང་གནས་སྐབས་ཐམས་ཅད་ལ་ཆོས་དང་མི་འགལ་བ་ཅིག་ཆགས་ཀྱི་ཡོད། ད་དེ་འདྲས་གསུངས་འདུག་བ། དེ་ནས་རྗེ་བཙུན་གྱི་རྣམ་ཐར་དང་སྦྲགས་ནས་དེ་དུས་རྗེ་བཙུན་རིན་པོ་ཆེ་འདི་སྐུ་ཚེ་ཧྲིལ་པོ་རི་ཁྲོད་ལ་འགྲིམས་ནས་སྒྲུབ་པ་ལ་བཞུགས་སོང་དུས། དེ་ནས་རྗེས་འཇུག་གི་སྐྱེ་བོ་མང་པོ་བྱུང་ནས་སློབ་མ་དང་ཡང་སློབ་ནོ་ད་ཡང་སློབ་ནམ་མཁའི་མཐའ་དང་མཉམ་གསུངས་པ་ནང་བཞིན། དེ་ནས་ཡིན་དུས་དེ་ནས་གངས་ཅན་གྱི་ད་རི་སུལ་ཚང་མ་ལ་དེ་ནས་དཔེ་རི་ཁྲོད་པས་གང་ནས། འོ་ད་དེ་འདྲས་ཀྱི་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་བ། འོ་ག་ས་ག་ལ་སློབ་བརྒྱུད་དང་རི་ཁྲོད། འོ་ད་དེ་འདྲས་གང་ནས་སྐུ་ཚེའི་རྣམ་ཐར་ལ་ད་བསླབས་ནས། འོ་དཔེ་སྐྱེས་བུ་དམ་པ་མང་པོ་དེ་འདྲས་བྱུང་སོང་རེད། ད་དེ་སྐབས་དེ་དུས་དེ་ནས་ལུང་གི་གཏན་ཚིགས་དང་དགེ་འདུན་པའི་སྡེ་མང་པོ་ཅིག་གིས་ཡང་དེ་བ་ཅིག་ཁ་སྐྱེངས་པོ་འདྲ་བོ་དེ་འདྲས་ཆགས་ཡོང་གི་ཡོད་རེད་བ། དེ་དུས་དེ་ནས་ཁོང་རྣམ་པ་གིས་ཡང་དེ་ལ་ག་འདྲས་གསུང་གི་ཡོད་རེད་ཟེར་ན། མདོ་སྡེ་ཁག་གི་ནང་ལོགས་ལ་500་1000་བཤད་བཞག་རེད། ད་བཤད་བཞག་དུས་དེ་ད་ལྟ་སྒྲུབ་པ་གི་དུས་ཚོད་ཡོལ་ཚར་རེད། སྒོམ་པའི་གི་དུས་ཚོད་མ་རེད། སྒྲུབ་པའི་དུས་ཚོད་ཡོལ་ཚར་རེད་ཟེར། དེ་ནས་ད་དེང་སང་བཤད་པ་གི་དུས་ཚོད་རེད། ལུང་གི་དུས་ཚོད་རེད། འཆད་ཉན་རང་བྱས་བསྡད་ན་དེའི་བསྟན་པ་ཟིན་འགྲོ་གི་རེད་ཟེར། ད་དེ་འདྲས་ཐུག་རོ། དོན་ངོ་ཐོག་ལ་འཆད་ཉན་བྱས་ཏེ་སྒྲུབ་པ་ཉམས་ལེན་ཐུབ་པའི་རྗེས་འཇུག་སྒྲུབ་ལ་སྙིང་པོ་ཞེས་སྒྲུབ་པ་བྱས་ཕན་མ་ཐོགས་ནས་འཆད་ཉན་གྱིས་ཕན་གི་མ་རེད་བ། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་ཚེ་གཅིག་ལུས་གཅིག་གིས་སངས་རྒྱས་ཟེར་ཏེ་འདི་ལ་ཡང་ངོ་རྒོལ་འདྲ་བོ་བྱས་ནས་ནི་གྲངས་མེད་གསུམ་མ་གཏོགས་སངས་རྒྱས་ཐབས་ཁྱོན་ནས་ཡོད་མ་རེད་ཟེར་ནས། གྲངས་མེད་གསུམ་གྱི་སངས་རྒྱས་ཡ་དེར་རྐྱང་རྐྱང་ལས་ད་མི་ཚེ་འདྲ་བོ་ཅིག་སློབ་སྦྱོང་བྱས་ནས་གྲངས་མེད་གསུམ་སྒུག་བསྡད་ཡ་ཅིག་ལ་དཔེ་ཡི་དམ་འདྲ་བོ་བྱས་ནས་དེ་དཔེ་ཞེ་པོ་ཅིག་རྩ་མཐོང་འདྲ་བོ་ཅིག་ཟིན་ནས་དེ་འདྲས་ཀྱི་ཡང་བྱུང་བ་རེད་བ། དོན་ལ་རྗེ་བཙུན་རིན་པོ་ཆེ་བླ་སློབ་ཀྱི་སྒྲུབ་ཚུགས་དེ་གི་ཅིག་ཡིད་དབང་མི་འཕྲོག་པ་རྩ་བ་ནས་མ་བྱུང་རེད། འོ་དེ་ཡིན་དུས་རྗེ་བཙུན་མར་པའི་གི་སློབ་མ་རྣམས་ལ་རྗེ་བཙུན་རྦད་དེ་འགྲན་ཟླ་དང་བྲལ་བར་གྱུར་པ། དེ་ནས་སྒོམ་ཆེན་པའི་རིང་ལུགས་ཀྱི་ནང་ལ་ནང་པའི་ལོ་རྒྱུས་ཀྱི་ཐོག་ལ་བྱུང་མ་མྱོང་པའི་གི་ད་འཕེལ་རྒྱས་ཆེན་པོ་གི་འོ་ད་དེ་འདྲའི་འདྲ་བོ་ཅིག་དཔེ་སྒོ་འཕར་ཆེན་པོ་ཡོངས་སུ་ཕྱེ་སོང་པ་དེ་འདྲའི་ཅིག་རེད་བ། དེ་ཡིན་དུས་གུང་ཐང་བླ་མ་ཞང་གི་བསླབ་བྱ་ཚིག་གསུམ་པ་ནང་ལོགས་གསུངས་པ་རེད། དེ་ཁ་སང་ཞུས་ཡིན་པ། རྣལ་འབྱོར་དབང་ཕྱུག་མི་ལ་ཡི། ཟབ་མཚམས་མེད་གསོལ་བའི་སྒྲུབ་པ་མཛད། ཇོ་བཙུན་མོ་གཉིས་ཀྱི་དངོས་གྲུབ་བརྙེས། ལྷོ་བྲག་མར་པ་ལོ་ཙཱ་ཡི། གདམས་པ་བྱིན་པ་མང་ལགས་ཀྱི། ཚུལ་བཞིན་སྒྲུབ་པའི་གནས་སྐབས་དེ། བསྟན་པ་དར་བ་ཁོང་གིས་འདི། ཞབས་དྲུང་ཆེན་པོར་མ་སོང་ངམ། རྩ་བའི་བླ་མ་རིན་པོ་ཆེ་སྒྲུབ་པ་མཛད་པའི་དུས་ཚོད་ལ་ཟང་ཟིང་བསྙེན་བཀུར་ཚར་བཅད་ནས། མི་མེད་ཁྱིམ་མེད་ལུང་སྟོང་དུ། ལུས་སྲོག་དོར་ནས་སྒྲུབ་པ། ཡོན་ཏན་མངོན་དུ་གྱུར་པ་དང་། རང་གཞན་བརྗེ་བར་ནུས་པ་ཡི། ཚད་མེད་ཐུགས་རྗེ་ཆེན་པོ་ཡིས། འགྲོ་བའི་དོན་དུ་བྱོན་པ་ཡིན། འོ་དེ་ནི་ཟང་ཟིང་གཉིས་པ་བཙལ་བས་ཡོད་མ་རེད། སྔོན་གྱི་གྲུབ་ཐོབ་རྣམས་ཀྱིས་ཀྱང་། གཡེང་བའི་བདུད་ལ་མ་ཤོར་བར། རི་ཁྲོད་དང་ནི་མཁའ་འགྲོ་དང་། དཔའ་བོ་མཁའ་འགྲོ་འདུ་བ་ཡི། དུར་ཁྲོད་རྣམས་སུ་སྒྲུབ་པ་མཛད། སྟོང་ཉིད་སྙིང་རྗེ་མཉམ་འདྲེས་པའི། རྫུ་འཕྲུལ་ལ་སོགས་མངོན་ཤེས་དང་། ཡོན་ཏན་བསམ་གྱིས་མི་ཁྱབ་ཀྱི། ཐ་མལ་ཚུལ་དུ་རྫུས་ཏེ་ཞུགས། ཁོང་རྣམ་པ་རྟོགས་པ་ཡོན་ཏན་སྐྱེ་གི་རེད་དེ། རྟོགས་པ་ཡོན་ཏན་ཡོད་ཟེར་ན་ཡང་དེ་ངོམ་ངོམ་དེ་ཁྱོན་ནས་ཤེས་མེད་རེད། ད་སྔོན་མ་གོང་མ་དེ་ཚོ་རྦད་རྦད་བསྡད་ཡོད་རེད། དུས་ཕྱིས་སུ་ཡོན་ཏན་ག་གེ་མེད་ན་ཅིག་ཟེར་གི་ཡོད། མཐོང་གི་ཡོད། རིག་གི་ཡོད། ད་ནི་གནམ་ནས་མཐོང་གི་འདུག་ས་ལ་འཛུལ་གྱི་འདུག་ཅིག་ཅིག་ཡོད་ཟེར་མང་ང་ཅིག་ལབ་ནས་དམྱལ་བ་མཐོང་གི་འདུག་ཞིང་ཁམས་སྐྱེ་གི་ཡོད་ཟེར་ནས་མང་པོ་ཅིག་ལབ་ནས་མགོ་སྐོར་འགྲོ་གི་ཡོད་རེད། ད་བཀའ་བརྒྱུད་གོང་མ་དེ་ནི་ཁོང་རྣམ་པ་ལ་རྫུ་འཕྲུལ་དང་ཡོན་ཏན་ག་ཚད་ཡོད་ན་དཔེ་གསང་བ་འདྲ་བོ་བྱས་ནས་སྦས་བསྡད་ནས། འོ་དེ་འདྲས་རེད་དོ། དེ་ཡིན་དུས་དེ་ནི་བཀའ་བརྒྱུད་ཀྱི་ད་དེ་ཉམས་ལེན་དེ་ཚོ་ཐུན་མོང་མ་ཡིན་པ་དེ་ཆགས་ཏེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དང་འདྲ་སོང་རེད། དེ་འདུས་རྗེ་རྒོད་ཚང་པས་གསུངས་ཀྱི་རེད། ད་འོ་རྒྱུ་མཚན་དེ་གི་རབ་མ་རྒྱས་པ་ཅིག་བྱེད་དགོས་ཀྱི་རེད། བཀའ་བརྒྱུད་ཀྱི་རབ་ཏུ་ཕྱེ་སོང་ན་དེ་ནི་དཔེ་བསགས་རེད། གཞན་དག་ག་ཚད་དང་ག་ཚད་ཡོད་ན་ཡང་ཁོ་ཕྱག་རྒྱ་ཆེན་པོ་ཅིག་ཡོད་ན་ཁོ་ནི་མི་གཅིག་ལས་མེད་ཀྱང་དེ་གསེར་ལྟ་བུའི་རྣལ་འབྱོར་པ་ཟེར་དེ་བཀའ་བརྒྱུད་ཀྱི་བརྒྱུད་པ་བཟུང་རེད། ཕྱག་རྒྱ་ཆེན་པོ་རྟོགས་པ་དོན་གྱི་བརྒྱུད་པ་དངོས་སུ་ཉམས་ལེན་བྱས་ནས་སྒོམ་ཐུབ་མཁན། ཕྱག་རྒྱ་ཆེན་པོ་ཁ་ལ་བཤད་བསྡད་པ་ཙམ་མ་ཡིན་པ། འོ་དེ་འདྲ་དེ་ཕྱག་རྒྱ་ཆེན་པོ་དངོས་སུ་གི་ཐུགས་རྒྱུད་ལ་ཡོད་དེ་འགའ་དེ་མཛེས་པོ་མཛེས་མོ་ཅིག་ཡོད་ན་དེ་རྒྱུ་མཚན་དུ་འགྲོ། ད་ལས་ཐུགས་རྒྱུད་ལ་མེད་ནས་ཁ་ལ་བཤད་བསྡད་པ་ཙམ་དུ་དེ་ནི་ཕྱག་རྒྱ་ཆེན་པོ་ཆ་མེད་རྒྱུས་མེད་ཅིག་དེ་ནི་བཀའ་བརྒྱུད་ཀྱིས་ཟེར་བསྡད་ན་དེ་འདྲ་ཟེར་བསྡད་མཁན་ཕྲན་བུ་ཅིག་ཡོད་ན་དེ་རྒྱུ་མཚན་ངོ་མ་དེ་ཆགས་ཀྱི་མེད་རེད་བ། ད་དེ་གི་གནད་འགག་འདྲ་བོ་དེ་ང་ཚོས་ཤེས་དགོས་ཡ་འདྲ་བོ་རེད་འདུག་བ། དེ་རེད། ད་རྗེ་བཙུན་ཁོང་རྣམ་པའི་གི་རྣམ་ཐར་དཔེ་གཙང་མ་གཙང་རྐྱང་འདྲ་ཅིག་དཔེ་ཆགས་ནས་ཤུལ་མེད་པ་ཅིག་རྙོག་དྲ་འདྲ་བོ་ག་གེ་ཅིག་དེ་ལ་བརྟེན་ནས་ཡོང་ས་མེད་པ་གཙང་མ་གཙང་རྐྱང་། འོ་དེ་ནས་ཅིག་ཁོང་གི་གདན་ས་རེད་ཟེར་ཡ་འདྲ་བོ། ད་གདུང་རྒྱུད་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་ཡོད་ན་དེ་ལ་བརྟེན་ནས་དེ་ནས་རྙོག་དྲ་མང་ཅིག་ཡོང་བསྡད་ཀྱི་རེད་བ། ཕྱིས་སུ་དེ་འདྲ་མང་པོ་ཅིག་ལ་དེ་འདྲ་བྱུང་བསྡད་འདུག་བ། ད་དེ་འདྲ་གང་གེ་ཅིག་མ་གཙང་མ་གཙང་རྐྱང་ཆགས་སོང་བ། གནས་དེ་ཚོར་བལྟས་ན་ཡང་དེ་ནི་དེ་ནང་ལ་ཡ་ཅིག་འདུ་འཛི་འདྲ་བོ་བྱེད་བསྡད་ས་ཁྱོན་ནས་མེད་སོང་དུས་དེ་ལ་བརྟེན་ནས་རྙོག་དྲ་ག་གེ་ཅིག་ཆགས་ས་མེད་པ། ད་དེ་འདྲ་རེད་སོང་རེད། དེ་ཡིན་དུས་ཀརྨ་པ་བཅུ་པ་མི་བསྐྱོད་འདི་ དྲུང་ཡིག་རྡོ་རྗེ་ཞལ་སྔ་ནས་དེ་འདྲ་གསུངས་འདུག་བ། དེ་འབྲོམ་ཐང་སྐུ་མཆེད་གསུམ་ལ་དེ་ནས་ཁྱེད་རྣམས་ཀྱིས་དེ་འབྲོམ་གྱིས་ག་རེ་གསུངས་པ་རེད་ཟེར་ན། སློབ་དཔོན་མདོ་སྡེ་ལས་ཤེས། ད་དེ་བདེན་པ་རེད་འདུག་གསུངས་རེད། དམ་པའི་ཆོས་ལས་དེ་མདོ་སྡེ་འདི་ལས་ཟབ་པ་མི་འདུག་གསུངས་རེད། དེ་རྒྱུ་མཚན་ཅི་རེད་ཟེར། དེའི་ནང་ལོགས་ལ་དཔེ་རྒྱུ་འབྲས་ཀྱི་རྣམ་གཞག་རྐྱང་རྐྱང་གསུངས་རེད་བ། དེ་རྒྱུ་འབྲས་དེ་ཀུན་རྫོབ་ཀྱི་བསླུ་བ་མེད་པའི་ཆོས་ཉིད། རྒྱུ་འབྲས་དེ་དེའི་དྲ་རྒྱ་འདྲ་བོ་དེའི་ནང་ལོགས་ལ་ད་ཆེ་ཆུང་ཚང་མ་དེའི་འཁོར་ལོ་ནང་ལ་འགྲོ་དགོས་རེད་མ་གཏོགས། ཁྱོད་བླ་མ་རེད། ཁྱོད་གྲུབ་ཐོབ་རེད། ཁྱོད་སྤྲུལ་སྐུ་རེད། འོ་ཁྱོད་གཏོང་ཐེངས་རེད་ཟེར་ནས་ལས་འབྲས་ཀྱི་གྲལ་ཐར་དགོས་ཡ་རྩ་བ་ནས་མེད་རེད་བ། ན་དགོས་རེད། ཚ་དགོས་རེད། ཤི་དགོས་རེད། རྒས་དགོས་རེད། ཚང་མ་འོ་དེའི་ནང་ལ་ཡིན་དུས་དེ་ཟབ་ཤོས་རེད་གསུངས་འདུག་དེ་ནས་ཁོང་གིས་ར་རེ་འགའ་ནས་ཏེ་ལོ་ནཱ་རོའི་རྣམ་ཐར་གྱི་ལུང་ཡང་ཕུལ་དུས། གྲུབ་པའི་སློབ་དཔོན་དེ་ཚོ་དངོས་གནས་ཐུགས་ཀྱི་བརྩེ་ཉམས་དེ་འདྲ་བ་བོད་པ་ལ་ཡོང་ས་དཀའ་བོ་རེད། ད་ལྟ་ཨ་ཙཱ་ར་ཕལ་བ་འདི་ཚོས་ཀྱང་བོད་པའི་མི་རིགས་ལ་ལྐུགས་གཏམ་བཤད་ཀྱི་འདུག་བོད་པར་སྣང་ཆུང་འདྲ་བྱེད་ཀྱི་འདུག་དེ་འདྲས་གསུངས་ཡོད་རེད། དེ་ནས་ཡང་ཁོང་ལ་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ལུང་ཕུལ་དུས། ད་སྐྱེས་བུ་དམ་པའི་རྣམ་ཐར་ལ་ད་ཁྱད་དེ་ཅི་ཡོད་རེད་དེ། ད་རྣམ་ཐར་གྱི་ལུས་དེ་གཞན་དང་མི་འདྲ་བ། རྗེ་བཙུན་མི་ལའི་རྣམ་ཐར་དེ་ཆོས་ཆེད་ལ་དཀའ་བ་སྤྱད་པ། སྙིང་རུས་ཀྱི་མཛད་ལུགས། ད་ཐུགས་དམ་ཉམས་ལེན་ལ་བརྟན་པ་ཐོབ་ནས། དེ་ནས་གྲུབ་རྟགས་རྫུ་འཕྲུལ་གྱི་བསྟན་ཚུལ་ལ་བསམ་ན། ད་རྗེ་བཙུན་མི་ལའི་རྣམ་ཐར་དེ་རང་དཔེ་ཁམས་ཆེ་བ་འདུག་ཟེར། དངོས་གནས་དཔེ་རླབས་ཆེན་པོ་རྦད་དེ་ཤུགས་འདྲ་བོ་ཆེན་པོ། ཚད་ལས་བརྒལ་སོང་བ། གླགས་འདྲ་བོ་འཁེལ་ཡ་མེད་བསྡད་པ། འོ་ད་དེ་འདྲ་ཞིག་འདུག་གསུངས། ངེད་རང་དཔོན་སློབ་རྣམས་ཀྱང་དེ་འཇིག་རྟེན་གྱི་འཁྲི་བ་མེད་པ་བྱས་ནས། ད་ཆོས་སྲིད་གཉིས་ལ་ཇུས་གཏོགས་བྱས་ན་རྙོག་དྲ་ཞེ་པོ་ཆགས་འགྲོ། ལྷག་པར་དུ་སྲིད་དོན་སྐབས་དེ་དུས་ཡིན་ན་རྙོག་དྲ་ཆགས་བཞིན་པའི་སྒང་རེད་བ། འོ་དེ་འཇིག་རྟེན་གྱི་བྱ་བ་ལ་བློ་མི་འཇུག་པར་ངེས་འབྱུང་གི་བློ་འདི་དང་རྒྱུན་དུ་མ་བྲལ་བ་ཡིན་ན། དེ་ནི་སྒོ་གསུམ་གཡེང་བའི་དབང་དུ་འགྲོ་གི་མ་རེད། ད་ངེས་འབྱུང་དེ་བྲལ་ཚར་ནས་དེ་སྒོ་གསུམ་གཡེང་བའི་ཐོག་ནས་འགྲོ་ནས་དེ་ནི་ཆོས་ལམ་འགྲོ་མ་རེད་གསུངས་རེད་བ། འོ་དེ་ཚེ་འདིའི་སྣང་བ་ལ་སྒྱུ་མ་རྨི་ལམ་ལྟ་བུའི་རྩལ་སྦྱངས་པ་ཅིག་ཤུགས་སུ་ཡོང་གི་རེད་གསུངས། ད་རྗེ་བཙུན་རྣམ་ཐར་སློབ་སྦྱོང་བྱས་ན་དེ་ནས་ཕར་ཡོད་ཚད་ཕར་ཐག་འདྲ་བོ་ཆོད་ནས། ཞེན་པ་འདྲ་བོ་ལོག་ནས་བློས་གཏོང་ཐུབ་ཡ་དེ་འདྲ་ཡོང་གི་རེད་གསུངས་ཏེ། གཞན་དང་མི་འདྲ་ཅིག་འདུག་གསུངས་འདུག་དེ་གསུངས་ཡོང་དུས་དེ་ནས་ད་དེ་གི་རྗེ་བཙུན་གྱི་རྣམ་ཐར་དེ་དཔེ་གཙང་མ་གཙང་རྐྱང་ཅིག་གི་ཕྱོགས་ལ་འགྲོ་བསྡད་པ། འོ་དེ་ནས་ཅིག་གཞན་དང་མ་འདྲ་བ་འདྲ་བོ་ཅིག་འོ་ད་དེ་གི་ཁྱད་ཆོས་དེ་ཚོ་ད་མངོན་ཡོང་རེད། ད་དེ་དང་འདི་འདྲ་བའི་དེ་ནས་བཀའ་བརྒྱུད་བླ་མ་རེད། དེ་ནས་ཆོས་བརྒྱུད་གཞན་དག་གི་བླ་མ་གིས་རྗེ་བཙུན་གྱི་རྣམ་ཐར་ལ་གདེང་འཇོག་གནང་བཞག་པ། དེ་ནས་དེ་ཁྱད་ཆོས་གསུངས་བཞག་པ། ད་དེ་འདྲའི་མང་ཐག་ཆོད་ཡོད་རེད་པ། ད་དེ་ནས་རེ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 ་ནས་ཞུ་མི་དགོས་པ་རེད། ད་ད་ལྟ་འདི་ནང་ལོགས་ལ་ཅིག་དེ་གི་ཐོག་ནས་རབ་རིམ་ཙམ་ཅིག་རང་གིས་གང་ཤེས་པ་ཅིག་འོ་ད་དེ་འདྲ་ཅིག་ཞུས་བཞག་པ་ཅིག་རེད།